དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་མི་རྣམས་ལ་མཇལ་འཕྲད་དང་བཀའ་སློབ་གསུང་བཤད་གནང་སོང་། ངས་བཀའ་ཤག་སྐབས་16པའི་ངོས་ནས་དང་ང་རང་སྒེར་གྱི་ངོས་ནས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཉིན་གྲངས་ལྔའི་རིང་གི་སྲིད་སྐྱོང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་མི་རི་ཀའི་གཞུང་གི་སྐུ་ཚབ་མི་སྣ་དང་དེ་མིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཉམ་དུ་བོད་དོན་དང་འབྲེལ་བའི་གནད་དོན་གླེང་སློང་ལེགས་པར་གྲུབ་ནས། དེ་རིང་སྔ་དྲོའི་ཆུ་ཚོད་10པའི་ཐོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམས་དང་ས་གནས་ཚོགས་སྒེར་ཁག་ནས་དཀར་གཙང་གི་མཇལ་དར་འཁྱེར་ཏེ། དཔལ་ལྡན་སྲིད་སྐྱོང་མཆོག་ཕུན་ཚོགས་སྡེ་བཞི་ཚོགས་ཁང་ནང་གདན་ཞུ་གནང་སོང་། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་འདི་གས་དེ་འགྲུབ་པ་བྱེད་པ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་ག་རེ་རེད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་གང་དང་གང་གནང་ཡོད་རེད་ཟེར་དེ་ཚོ་ཤེས་པ་བྱེད་དགོས་རེད། ཐེངས་འདིའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་མང་ཚོགས་རྣམས་ལ་བཀའ་སློབ་གནང་བའི་ནང་། བོད་ནང་ཡོད་པའི་བོད་མི་རྣམས་ཀྱི་སྙིང་སྟོབས་དང་ལྷག་བསམ། བློས་བཏང་ཞུམ་པ་མེད་པ་དེ་ལ་བརྟེན་ནས་བཙན་བྱོལ་ནང་ཡོད་པའི་བོད་མི་ཚོའི་སེམས་ཤུགས་སྤར་སྣོན་དང་། རྒྱལ་བ་རིན་པོ་ཆེའི་དགོངས་པ་གཙོ་བོ་བཟུང་བའི་ཁོང་གི་མཛད་པ་འཕྲིན་ལས་བསྐྱངས་གནང་བ་རྣམས་ཤེས་པའི་ཐོག་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ནི། ཁ་ཞེ་གཉིས་མེད་ཀྱི་སྒོ་ནས་སྒྲུབ་ཐུབ་པ་ཞིག་དགོས། དཔེར་ན་བོད་བཙན་པོའི་རྒྱལ་རབས་སྐབས་ཀྱི་བོད་ཆོལ་ཁ་གསུམ་གྱི་ལོ་རྒྱུས་རྣམས་བཙན་བྱོལ་དུ་མ་འབྱོར་བའི་གོང་དང་། བཙན་བྱོལ་ལ་སླེབས་པའི་རྗེས་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་བོད་མི་རིགས་ཀྱི་ངོ་བོ་ཞེས་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྐྲུན་གནང་མཛད་པ་སོགས་ཤེས་རྟོགས་ཐུབ་པའི་སྒོ་ནས་བཀའ་དྲིན་རྗེས་དྲན་ཞུ་ཐུབ་པ་ཞིག་དགོས་པ་གསུངས་གནང་སོང་། བོད་སྤྱི་ཆོལ་ཁ་གསུམ་མཉམ་དུ་འདུས་པའི་བོད་སྤྱི། བོད་མི་རིགས་གཅིག་ཡིན་པ། རིག་གཞུང་གཅིག་ཡིན་པ། སྐད་གཅིག་ཡིན་པ། ཡང་སྲིད་སྐྱོང་མཆོག་གིས་མུ་མཐུད་དེ་གསུང་ཡག་ལ། འཛམ་གླིང་ཁྱོན་ཡོངས་སུ་བོད་དོན་ངོ་སྤྲོད་ཡོང་ཐུབ་པ་གཅིག་ནི། བོད་ཀྱི་ནང་ཆོས་ངོ་སྤྲོད་བརྒྱུད་རིམ་བཞིན་བོད་པའི་གནད་དོན་ཐོག་གོ་རྟོགས་སྤེལ་ཐུབ་ཡོད་པ་དེ། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་འོག་བོད་ཀྱི་བསྟན་བདག་བླ་ཆེན་རྣམས་ནས་སྐུ་ངལ་བསྐྱོན་གནང་བ་དེ་ལ་སྲིད་སྐྱོང་མཆོག་ནས་སྒོ་གསུམ་གུས་ཕྱག་ཕུལ་གནང་སོང་། དང་པོ་ཆོས་ཕྱོགས་ཀྱི་ཐོག་ནས་ངོ་སྤྲོད་ཡག་པོ་ཞིག་བྱུང་འདུག་ཨ་ནི་དེ་ནས་ཆབ་སྲིད་ཀྱི་རྒྱབ་སྐྱོར་ཡོང་ཡ་དེ་འདུག་ཅིང་ཆགས་བསྡད་ཀྱི་ཡོད་ཙམ་པ། བསྟན་བདག་བླ་ཆེན་རྣམ་པ་ཚོ་གཅིག་པུ་མ་ཡིན་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རིས་སུ་མ་ཆད་པའི་ཆོས་ལུགས་ནང་ལ་ཡོད་བསྡད་པ་དེ་གའི་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བ་ཡིན་པའི་སོང་ཙང་། ཁོང་ཚོ་ལ་སྒོ་གསུམ་གུས་ཕྱག་ཕུལ་གྱི་ཡོད་ཟེར་ཞུ་དགོས་ཡ་རྒྱུ་མཚན་འདུག་ཅིང་། ཡང་དེ་རིང་གི་འཚམས་གཟིགས་བརྒྱུད་སྲིད་སྐྱོང་མཆོག་ནས་བཙན་བྱོལ་བོད་གཞུང་གི་སྲི་ཞུ་བ་ཟུར་པ་དང་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་གནང་བ་ལ་ཐུགས་རྗེ་ཆེ་ཞུས་གནང་སོང་། མི་རབས་རྒན་པ་ཚོའི་ངོས་ནས་བཙན་བྱོལ་ལ་སླེབས་པ་ནས་ཕྱིན་ནས་དཀའ་སྡུག་ཇི་སྙེད་ཅིག་གདོང་ལེན་བྱས་པའི་ཐོག་ནས་ད་ལྟའི་གནས་བབ་དེ་འདྲ་ཅིག་སླེབས་ཐུབ་པ་དེ། ང་རང་ཚོ་འདིར་འཛོམས་བསྡད་མཁན་མི་རབས་འདི་ནང་ལ་ཡོད་བསྡད་པའི་མི་རབས་རྒན་པ་དང་། ལྷག་པར་དུ་ཨ་ནི་གཞུང་ནང་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་མི་རབས་རྒན་པ་དང་ད་ལྟ་ལས་ཀ་བྱེད་བཞིན་པ། དེ་ག་ལ་སོ་སོ་སོའི་འཚོ་བ་གཅིག་པུ་གཅིག་བསམ་བློ་བཏང་བསྡད་པ་ཡིན་ན། འཚོ་བ་སྐྱེལ་མ་ཐུབ་ཀྱི་མ་རེད་པ། སུ་ཡིན་ནའི། རྡ་རམ་ས་ལ་ཡང་ལས་ཀ་བྱེད་བསྡད་མཁན་ཚོ་ཡིན་པ་ཡིན་ནའི་གླ་ཆའི་དོན་དག་ལ་ལས་ཀ་བྱེད་ནས་བསྡད་ཀྱི་ཡོད་མ་རེད་ད། ངས་བསམ་བློ་བྱས་པ་ཡིན་ན། མང་ཅིག་བོད་སྤྱི་པ་དེ་ལ་ཞབས་ཕྱི་ཅིག་ཞུ་ཐུབ་ན་བསམ་བྱས། དེ་འདྲ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། གླ་ཆ་ཆུང་ཆུང་མ་གཏོགས་མེད་པ་ཡིན་ནའི་ཐོབ་ཐང་ཆེན་པོ་དེ་འདྲ་མེད་པ་ཡིན་ནའི། རེད་བ། འདུག་བྱས་ནས་གནང་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་ད་ལྟའི་ཕྱག་ལས་གནང་བཞིན་པའི་ལས་བྱེད་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་སྔོན་མ་ཕྱག་ལས་གནང་མྱོང་མཁན་ཚོ་ཡིན་པ་ཡིན་ནའི་རེད། ང་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། སྔ་དྲོའི་གསུང་བཤད་གྲུབ་པའི་རྗེས་ཉིན་རྒྱབ་མུ་མཐུད་དེ་རྒྱ་ནག་དམངས་གཙོ་དོན་གཉེར་བ་དང་རྒྱ་རིགས་ཤེས་ཡོན་ཅན་ཐུག་འཕྲད། དེ་བཞིན་ནིའུ་ཡོག་དང་ནིའུ་ཇར་སི་དུ་གནས་སྡོད་བྱེད་མཁན་གྱི་བོད་རིགས་གཞོན་སྐྱེས་ལྷན་དུ་དྲི་བ་དྲིས་ལན་དང་གླེང་སློང་ཞུས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་སྲིད་སྐྱོང་མཆོག་མུ་མཐུད་དེ་ཁེ་ན་ཌ་ལ་ཆིབས་བསྒྱུར་གནང་ནས་བོད་དོན་དང་འབྲེལ་བའི་འཚམས་གཟིགས་གནང་རྒྱུ་ཡིན་པ་རེད་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཕུན་ཚོགས་སྡེ་བཞི་ཚོགས་ཁང་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།